དབུ་བརྙེས་པའི་ལོ་ངོ་67འཁོར་བའི་དུས་ཐོག་ལ་གསུང་བཤད་ནང་དོན་ཆ་ཚང་ཅིག་གཟིགས་པ་ཡིན་ན། དེ་ནང་ནས་ཡང་འཐུས་ཀ་ཚང་བ་ཞིག་འདི་གཉིས་ནང་ལ་ཡོད་པའི་གི་གསུང་བཤད་གཉིས་ཀྱི་ནང་ལ་ཡང་ངས་བསྐྱར་ཟློས་བྱས་མ་གཏོགས། གསར་པ་ཅིག་ངས་བྱས་ཏེ་ཡོད་པ་ཅིག་ང་རང་ཆ་ཚང་རེ་ཅིག་ལྗགས་ཀློག་གནང་པའི་སྐབས་སུ་ཉན་བྱུང་བ་རེད། ཡིན་པ་ཡིན་ནའི། ལོ་རྒྱུས་འདི་ང་ཚོ་དཔང་པོ་རེད། ངས་དེ་རིང་སང་བོད་པའི་སྤྱི་ཚོགས་ནང་ད་ང་ཚོ་ཡང་སེ་ཡང་སེ་ངས་ཞུ་བསྡད་ཀྱི་ཡོད་རེད། རང་དབང་ཅན་གྱི་རྒྱ་གར་གྱི་འཐབ་རྩོད་སྣ་ཚོགས་ནང་ལ་ཡང་གཏམ་བཤད་བྱས་པའི་སྐབས་སུ་ལས། རྒྱ་གར་རང་བཙན་འཐབ་རྩོད་བྱས་པའི་སྐབས་སུ་47གོང་གི་རྒྱ་གར་ནང་ལ་ཡང་ད་ལྟ་མི་འབོར་གྲངས་ཀ་འདྲ་བོ་ག་ཚོད་ལྷག་ཡོད་རེད་ཟེར་ངས་བཀའ་དྲུང་ཁོ་རང་ཚོར་ཕར་དེ་ཞུ་གི་ཡོད། རྒྱ་གར་རང་བཙན་འཐབ་རྩོད་མིག་མཐོང་མྱོང་མཁན། རྒྱ་གར་རང་བཙན་རག་ནས་ལོ་77འགྲོ་གི་ཡོད་རེད། རང་བཙན་འཐབ་རྩོད་བྱས་ནས་47གྱི་གོང་གི་མི་སྣ་དེ་ཧ་ལམ་བརྒྱ་ཆ་དང་མ་སོན་ན་20མ་གཏོགས་ལྷག་ཡོད་མ་རེད། དེ་ངས་ཁོང་ཚོ་ལ་ཡང་ཞུ་གི་ཡོད། དྲན་སྐུལ་ཞུ་གི་ཡོད། དེ་ནང་བཞིན་ང་རང་ཚོའི་གི་58ནས་50ནས་བཟུང་བྱས། རྒྱ་ནག་བོད་བཙན་འཛུལ་བྱེད་འགོ་བརྩམས་པ་ནས་བཟུང་བྱས། 58ནས་བཟུང་བྱས། 59བོད་ཁྱོན་ཡོངས་ལ་དོན་རྐྱེན་བྱུང་བ་ནས་བཟུང་བྱས། དུས་ད་ལྟའི་བར་ལ་ཡང་2025བར་ལ་ཡང་ཧ་ལམ་དངོས་གནས་ཀྱི་མི་རབས་རྒན་པ། བཙན་བྱོལ་ནང་ལ་ཡིན་ནའི་རེད། བོད་ནང་ལ་ཡིན་པ་ནའི་རེད། ཧ་ལམ་ད་ག་ལ་གང་འཚམ་ཅིག་འདས་གྲོངས་སུ་ཕྱིན་པ་རེད། ད་ཁོང་རྣམ་པ་ཚོས་ཀྱི་བྱ་བྱེད་གནང་བ་དེ། ཁོང་རྣམ་པ་ཚོས་ཀྱི་སྐུ་ལས་བསྐྱོན་པ་དེ། མི་ཐོག་གཉིས་པ་ཚོས་ཀྱི་ང་ཚོ་ག་ཚོད་ཅིག་མཇུག་སྐྱོང་གནང་ཐུབ་དགོས་རེད། དེ་ང་རང་ཚོ་མི་ཐོག་གཉིས་པ་སོ་སོ་ལ་ཡང་དྲི་བ་བཏང་ཡ་རེད། མི་ཐོག་གཉིས་པ་ལ་ཡང་། ད་མི་ཐོག་གཉིས་པ་འདི་ང་རང་ཚོ་བ་ད་ལྟ་འདི་ནང་ཡོད་མཁན་མང་ཆེ་དེ་ང་ཚོ་མི་ཐོག་གཉིས་པ་རེད། མི་ཐོག་གཉིས་པས་ཀྱི་མི་ཐོག་གསུམ་པ་ལ་ཡང་ང་ཚོས་རྩིས་ག་འདྲ་སྤྲད་ཐུབ་ཀྱི་རེད། ག་ཚོད་ཞིག་ཁོང་ཚོས་ཀྱི་མི་རིགས་ཀྱི་ལ་རྒྱ་དང་། རྒྱལ་ཞེན་དང་། སེམས་ཤུགས་དང་ལྷག་བསམ་དང་། བོད་དོན་བདེན་མཐའ་གསལ་ཡག་གི་ཆེད་དུ་ཁོང་རྣམ་པ་ཚོ་གི་ཕྲག་པའི་སྒང་ལ་ཡང་མི་ཐོག་ང་ཚོ་གཉིས་པ་ཚོས་ཀྱི་ག་ཚོད་ཞིག་སྐུལ་ལྕག་བྱེད་ཐུབ་ཀྱི་རེད། དེ་ང་ཚོ་དེ་རིང་འདི་ནང་ལ་ཡོད་མཁན་མི་ཐོག་གཉིས་པ་ཚོ་ལ་དྲི་བ་ཆེན་པོ་རེད། མི་ཐོག་གསུམ་པ་ད་ལྟ་དེ་གཞས་སྣ་འཁྲབ་མཁན་ནང་ལས་ཁག་ཅིག་མི་ཐོག་གསུམ་པ་རེད། དེར་ཚོགས་ཁང་ནང་ལས་མི་ཐོག་གསུམ་པ་རེད། ཉུང་ཤས་མ་གཏོགས་མི་འདུག་བ། ད་ལྟ་ཁོང་རྣམ་པ་ཁ་ཤས་ཤིག་མ་གཏོགས། དེ་ཚོ་ང་ཚོའི་གནད་འགག་ཆགས་ཀྱི་ཡོད་རེད། ཁ་སང་ང་ཚོས་ཡང་ན་དར་ཆེན་སྐུ་བཞེངས་གནང་པའི་སྐབས་སུ་ཡ། འབྲུག་ཐུགས་སྲས་རིན་པོ་ཆེ་ནི་ཁོང་ལ་དྭགས་རེད། ཡབ་ཡུམ་གཉིས་ཀ་ལ་དྭགས་རེད། སྐུ་མགྲོན་གཙོ་བོ་བྱས་ནས་ཆིབས་བསྒྱུར་གནང་བཞིན། དེ་རིང་མཛད་སྒོ་བཞི་ལ་ང་ལ་ཡང་མགྲོན་ཤོག་ཕུལ་བྱུང་། མགྲོན་ཤོག་གསུམ་ངེད་ཀྱིས་ངོས་ལེན་མ་ཞུས་པ་བྱས་ཀྱང་དེ་རིང་ཁྱེད་རང་ཚོའི་དར་ཆེན་སྐུ་བཞེངས་ཀྱི་ཆེད་དུ་ངས་ཕ་གིར་ཕེབས་པ་ཡིན་གསུངས། སྐྱབས་མགོན་རིན་པོ་ཆེ་བླ་ན་མེད་པའི་ཐུགས་དགོངས་གཞི་ཅན་གྱི་དེ་འདྲའི་ཆེད་དུ་ཡར་བཅར་བ་ཡིན། ལ་དྭགས་སྐད་ནང་ལ་བཀའ་སློབ་གནང་སོང་། ཨིན་ཇི་ནང་ལ་བཀའ་སློབ་གནང་སོང་། མཐའ་མ་དེ་ལ་བོད་པ་ཚོ་ལ་བཀའ་སློབ་འདི་རྣམ་པ་ཚོས་གཅིག་བྱས་ན་གསན་ཡོད་རེད། རླུང་འཕྲིན་བརྒྱུད་ནས། མཐུན་ལམ་རྡོག་རྩ་གཅིག་སྒྲིལ་དགོས་འདུག་ད་ཞེས་བརྗོད་རིན་པོ་ཆེ། རིན་པོ་ཆེ་བོད་པ་མ་རེད། ཡིན་ནའི་ང་ཚོ་བོད་པའི་བླ་ཆེན་ཅིག་རེད། ངས་རིན་པོ་ཆེ་ལ་ཞུ་རྒྱུ་དེ་བཀའ་དྲིན་ཆེ་རིན་པོ་ཆེ། བོད་མི་རིགས་ཀྱི་ཆེད་དུ་རིན་པོ་ཆེ་གི་ཐུགས་འཚབ་བྱས་ནས་གཅིག་སྒྲིལ་དགོས་འདུག་ཅེས་བཀའ་སློབ་གནང་བ་དེ་རིན་པོ་ཆེ་བླ་ན་མེད་པའི་བཀའ་དྲིན་ཆེ། རྩ་བའི་བླ་མའི་ཐུགས་ཀྱི་དགོངས་གཞི་འགྲུབ་པར་བྱས་ལ། མཐུན་སྒྲིལ་དགོས་རེད་གསུངས་སོང་། བོད་མི་རྣམ་པ་ཚོ་མཐུན་སྒྲིལ་གནང་དགོས་རེད་གསུངས་སོང་། དེ་འདྲ་ཡིན་དུས་ང་ཚོས་བླ་མ་གཅིག་པ་ཆོས་གཅིག་པ་ཡིན་པ་ནི་མི་རིགས་ཁ་ཁ་ཡིན་མཁན་གཅིག་གིས་བོད་མི་རིགས་ཀྱི་ལ་རྒྱའི་ཆེད་དུ་སློབ་གསོ་གནང་ཡོང་དུས། ཨ་ནི་ང་ཚོ་གི་ག་ཚོད་ཅིག་གི་དགོངས་པ་བཞེས་དགོས་འདུག་འགན་ག་ཚོད་ཅིག་བསྣམས་དགོས་འདུག་དེ་ངས་གནད་འགག་འདུག་བྱས་བྱས་རྣམ་པ་ཚོ་དེ་རིང་འདིར་ངས་གང་ཞུས་པ་འདི་རྣམ་པ་ཚོས་མ་མཁྱེན་པ་དང་རྣམ་པ་ཚོས་མ་གསན་པ་ཅིག་མ་རེད། ཡིན་ནའི་ད་ངས་སྤྱི་ཚོགས་སྣ་ཚོགས་ནང་ལ་ཡ་འགྲོ་གི་ཡོད་ཙང་གང་མཐོང་པ་འདི་གང་མྱོང་པ་འདི་ཨ་ནི་བསམ་ཚུལ་བརྗེ་ལེན་གྱི་ཆེད་དུ་ངས་འདིར་ཞུ་གི་ཡོད། དཔེར་ན། སྐྱབས་མགོན་རིན་པོ་ཆེ་གི་དགུང་གྲངས་90ཞབས་སོར་འཁོད་པའི་གི་བོད་དོན་བདེན་མཐའ་གསལ་ཡག་གི་ལོ་ངོ་70འི་རིང་ལ་བོད་མི་རིགས་ཀྱི་འཐབ་རྩོད་ཀྱི་ཆེད་དུ་གང་གནང་པ་དེ་དངོས་སུ་ད་ལྟ་ངས་ད་ལྟ་དེ་བོད་དང་བོད་མི་དེ་ཚབ་བྱས་ནས་ཞུ་གི་མེད། དཔེ་དེབ་ཁོ་རའི་ནང་ནས་དབྱིན་ཇིའི་ནང་ལ་ག་རེ་ཡོད་ཟེར་ལབ་ན། Voice for the Voiceless། སྨྲ་བརྗོད་ཀྱི་རང་དབང་མེད་པའི་མགྲིན་ཚབ་ཟེར་བྱས། སྨྲ་བརྗོད་ཀྱི་རང་དབང་མེད་པའི་མགྲིན་ཚབ་དེའི་གི་ནང་དོན་དེ་ག་རེ། སྐུ་མདུན་གྱིས་ལོ་ངོ་70འི་ནང་ལ་ལོ་ངོ་70རིང་ལ་བོད་མི་རིགས་ཀྱི་འཐབ་རྩོད་ཀྱི་ཆེད་དུ་རྒྱ་ནག་གཞུང་དང་རྒྱལ་སྤྱིའི་སྒང་ལ་ཡ་བོད་མི་རིགས་རྩོད་པའི་ཐོག་ལ་ཡ་ག་རེ་གནང་པ་དེ་ད་ལྟ་ང་ཚང་མའི་གི་མདུན་ལ་ཡ་ཉེ་བའི་ཆར་ལ་ཚང་མས་མཇལ་ཡོད་པའི་དཔེ་དེབ་རེད།